ངས་ད་ག་ཟེར་དགོས་རེད་ད། མི་ཚེ་ནང་ལ་བྱ་བ་གཙོ་ཆེ་རེད་དེ། འགྲོ་བ་མི་གཅིག་གྱུར་གྱི་ད་འདུ་ཤེས་གོང་འཕེལ་གྱི་ཐོག་ནས་འཛམ་བུ་གླིང་བྱམས་བརྩེ་ལྡན་པའི་འཛམ་བུ་གླིང་ཅིག་དུས་རབས་21་པ་དེ་བྱམས་བརྩེ་ལྡན་པའི་དུས་རབས་ཅིག་བཟོ་ཐུབ་ན་ཞི་བདེ་ཡོང་ཡོང་པ་རེད། ད་ག་ནང་བཞིན་གྱི་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་བ། རིགས་རུས་ཀྱི་ཐོག་ནས་རྙོག་དྲ་འདུག་བ། དཔེར་ན་ཨ་མི་རི་ཀར་ཆ་བཞག་ན་དེ་རིང་ཁ་སང་མི་རིགས་དཀར་པོ་དང་ནག་པོའི་རྙོག་དྲ་ཞེ་པོ་ཞིག་འདུག་བ། དེ་མི་གཅིག་གྱུར་གྱི་འདུ་ཤེས་ཡོད་ན་དེ་མེད་པ་ཆགས་འགྲོ་བ། རྒྱ་གར་ཆ་བཞག་ནས་ཅིག་དབུལ་ཕྱུག་གི་ཁྱད་པར་ཞེ་པོ་ཞིག་འདུག་བ། རིགས་རུས་སྐད་ཆ་མང་པོ་འདུག་ག་མི་གཅིག་གྱུར་གྱི་འདུ་ཤེས་བྱུང་དེ་ཡལ་འགྲོ་རོ། དེ་བརླག་གི་རོ། རེད་བ། སྨོན་ལམ་བརྒྱབ་ནས་འགྲུབ་ཟེར་དེ་ཁག་པོ་ཞིག་རེད། ང་ཚོས་བཅོམ་ལྡན་འདས་ཀྱི་རྗེས་འབྲང་ཅིག་རེད། ང་རང་ཉིན་རེ་ཉིན་རེ་ཉམས་ལེན་ནང་ལོགས་ལ་སྨོན་ལམ་རྒྱག་ཡ་ཡོད། ཡོད་དེ་ཡིན་ནའི་སོ་སོ་སྒེར་ལ་ཡང་སྨོན་ལམ་བརྒྱབ་ནས་སེམས་ལ་ཅིག་ཞི་བདེ་ཡོང་ཡ་དང་སྙིང་སྟོབས་ཡོང་ཡ་དང་དེ་འདྲ་གི་ཕན་གི་འདུག་ག་སྨོན་ལམ་བརྒྱབ་ནས་འཛམ་བུ་གླིང་སྤྱི་ལ་ཕན་ཟེར་དེ་ང་ཤ་ཡིད་ཆེས་མེད། ང་རང་ཚོས་དཀའ་ལས་བརྒྱབ་ནས།